ཡ་ད་དེ་རིང་ཡིན་ན་ཨ་ཆེ་འདི་ནས་སྲིད་པ་ཁྲིམས་ཀྱི་འཁོར་ལོ་ཟེར་གོ་ནོ་འདི་མཚམས་སྦྱོར་ཟེར་ཡས། སྲིད་པ་འཁོར་ལོ་ཡིན་ན་ཚང་མ་གི་ཧ་གོ་གི་རེད། ད་འདི་ནང་ན་མཆོད་བཤམས་གི་ནང་ན་ཡོད་ནི་རེད། སྒོ་བརྒྱད་བཞག་ཡོད་ནི་རེད། ཡིན་ན་ཡང་ག་འདྲ་ཞིག་ག་སྲིད་པ་ཁྲིམས་ཀྱི་འཁོར་ལོ་ཟེར་གི་ཡོད་རེད། འདི་ཤེས་ན་སོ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 ་གི་ཐོབ་ཐང་སྲུང་སྐྱོབ་བྱེད་ཐུབ་པ་དང་། འདི་མ་ཤེས་ན་གྱོང་རག་པའི་རྒྱུ་མཚན་གྱིས་འདི་གལ་ཆེན་པོ་ཡོད་རེད། དེ་ན་ང་ཚོས་དེ་རིང་འདི་ནས་མདོར་བསྡུས་ཙམ་མཚམས་སྦྱོར་བྱེད་གི་ཡིན། ཉོན་ན། ཡ་ད་དེ་ན་ཞིག་དེ་རིང་བཤད་ཡ་དེ་རྒྱ་ནག་གི་ཉེས་དོན་གཏུག་བཤེར་གི་ཁྲིམས་རེད། ད་སྲིད་པ་ཁྲིམས་ཀྱི་འཁོར་ལོ་ཟེར་གོ་ནོ། སྲིད་པ་ཁྲིམས་ཀྱི་འཁོར་ལོ་ཟེར་གོ་ནོ་འདིའི་ནང་རྒྱ་ནག་གི་གཏུག་བཤེར་གི་ཁྲིམས་གི་རིམ་པ་གསུམ་འདུས་ཡོད་ནི་རེད། བརྒྱུད་རིམ་གསུམ་དེ་གང་རེད་ཟེར་ན། རྩད་གཅོད་ཀྱི་བརྒྱུད་རིམ་དང་། ཞུ་གཏུག་ཞིབ་བཤེར་གྱི་བརྒྱུད་རིམ། དེ་ནས་ཁྲིམས་བཤེར་གྱི་བརྒྱུད་རིམ་ཟེར་གོ་ནོ། དེ་གང་འདྲ་ཟིག་ག་རྩད་གཅོད་ཟེར་ན། དེ་རྩད་གཅོད་ཟེར་གོ་དེ་ནག་ཉེས་ཟིག་བྱུང་ཚར་བའི་གཞུག་སུ་དེ་གང་གི་སྤྱི་བདེ་ལས་ཁུངས་དང་རྒྱལ་ཁབ་བདེ་འཇགས་ལ་སོགས་པ་ཡོང་ནས་ཁྱེད་རང་ལ་ནག་ཉེས་འདི་ཡོད་མེད་དེ་རྩད་གཅོད་བྱེད་ཡ་དེ་ཉིད་དེ་འདྲ་ཅིག་ལ་རྩད་གཅོད་ཞིག་ཡོད། རྩད་གཅོད་བྱས་ཚར་ནས་ཤར་རྒྱག་ཁྲིམས་ཁང་སྐྱེལ་ཆོག་ཡོད་ནི་མ་རེད། མ་སྐྱེལ་ན་གང་ཅི་འདི་ཞིབ་བཤེར་ལ་སྐྱེལ་དགོས། ཁྱེད་རང་ལ་རྩད་གཅོད་བྱེད་ཡ་གི་ཡིག་ཆ་ཚང་མ་ཞིབ་བཤེར་ལ་སྐྱེལ། ཞིབ་བཤེར་ན་ཞིབ་དཔྱོད་ལས་ཁུངས་ཀྱིས་ཞིབ་བཤེར་བྱས་ནས་ཁྱེད་རང་འདི་ཁྲིམས་ཁང་ལ་སྐྱེལ་མིན་དེ་གང་ཅི་ཐག་གཅོད་དགོས། གང་ཅི་ཁྱེད་རང་ཁྲིམས་ཁང་ལ་སྐྱེལ་གི་ཡིན་ཟེར་ན་ཁྲིམས་ཁང་གི་ནང་སྐྱེལ་ནས་ཁྲིམས་བཤེར་བྱེད་དགོས་པ་རེད། དེ་འདི་ཞིབ་བཤེར་གྱི་བརྒྱུད་རིམ་འདི་མྱིང་ང་བརྒྱུད་རིམ་གཉིས་པ་ཞིབ་བཤེར་བརྒྱུད་རིམ་རེད། དེ་ནས་བརྒྱུད་རིམ་གསུམ་པ་འདི་མིང་ལ་འདི་ཁྲིམས་བཤེར་གྱི་བརྒྱུད་རིམ་ལབ་གི་ཡོད་རེད། ཁྲིམས་བཤེར་ཡིན་ན་ཁྲིམས་དཔོན་གྱིས་ཁྱེད་དང་ཁྱེད་རང་གི་དག་སེལ་པ་དེ་ནས་འདི་ཞིབ་དཔྱོད་ཀྱི་ཉེས་འཛུགས་ལ་ཉན་ནས་ད་ཁྱེད་རང་ལ་ཉེས་པ་ཡོད་མེད་ཀྱི་ཁྲིམས་ཐག་གཅོད་པ་དེ་འདྲ་ཟིག་ག་ཁྲིམས་བཤེར་ལབ་གི་ཡོད་རེད། དེ་ན་འདི་གང་གི་རྒྱ་སྐད་ཀྱི་སྟེང་ནས་འདི་公检法ལབ་གི་ཡོད་རེད། 公ཟེར་གོ་རེད་公安རེད། 检ཟེར་གོ་རེད་检察院། 法ཟེར་གོ་རེད 法院རེད། ད་འདི་རྩད་གཅོད་ཀྱི་སྐབས་རྒྱ་ནག་གི་དེ་侦查阶段། ཞུ་གཏུག་ཞིབ་བཤེར་གྱི་རིང་དེ་རྒྱ་ནག་གི་审查起诉阶段། ད་ཁྲིམས་བཤེར་གྱི་རིང་དེ审判阶段ཟེར་གོ། ད་འདི་ཉེས་དོན་གཏུག་བཤེར་གྱི་སྐབས་ནས་ད་ཁྱོད་རང་ལ་ཐོབ་ཐང་ག་རེ་ཡོད་རེད་ཟེར་ན། ད་འདི་འཁོར་ལོ་སྔོན་པོ་གི་ནང་ཐོབ་ཐང་རེ་རེ་འདི་འདྲ་ཐོབ་ཐང་12ཡོད་རེད། བརྡ་སྤྲོད་ཀྱི་ཐོབ་ཐང་ལྟ་བུ། ཟུར་ཡོད་ཀྱི་ཐོབ་ཐང་ལྟ་བུ། འདི་ཁྱོན་བསྡོམས་པའི་ཐོབ་ཐང་12ཡོད་རེད། ཐོབ་ཐང་འདི་དཔེ་མི་སྲིད་གལ་ཆེན་པོ་ཡོད་རེད། ཡང་ཚང་མས་བུ་གི་དངོས་གནས་འདི་ཐོབ་ཐང་ག་རེ་ཡོད་ཡ་ད་ཡིན་གཅིག་མིན་གཅིག་ཤེས་དགོས་རེད། ད་དེ་ཚོ་གི་དབང་གིས་ང་ཚོས་ཐོབ་ཐང་རེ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 ་དེ་འདྲ་བྱས་ནས་བཤད་ཡག་དེ་ཚོ་མི་འདུག་སོ་སོ་འདི་མ་ནས་ཀློག་ད་འགྲིག་གི་རེད། དཔེ་འཇོག་རྒྱུ་ནི་འདི་བརྡ་སྤྲོད་ཀྱི་ཐོབ་ཐང་ལྟ་བུ། བརྡ་སྤྲོད་ལྟ་བུ་མཚོན་རྒྱུ་ན་ཁྱེད་རང་གཞུང་གཅིག་བྱེད་མ་དགོས་ཡ་གི། དེ་ནས་པེ་ཤ་སྤྲད་གི་ཡིན་ན་ཡང་མིན་ན་ཁག་ཐེག་བྱེད་ཡ་དེ་འདྲ་བྱས་ནས་བཀག་ཉར་ཁང་ནས་བསྡད་མ་དགོས་པ་ནང་ནས་ཁྲིམས་བཤེར་བྱེད་ཡ་སྒུག་ཉན་གི་དེ་འདྲ་གི་ཐོབ་ཐང་། དེ་ཟ་ནས་དེའི་ཐོབ་ཐང་གཞན་པ་དེ་གང་གི་སྐད་ཡིག་གི་ཐོབ་ཐང་རེད། ཁྱེད་རང་ལ་སོ་སོ་སོ་གི་ནང་སྐད་ཡིག་གི་བེད་སྤྱོད་བྱེད་ཡ་གི་ཐོབ་ཐང་དེ་ཡོད་རེད། དེ་ཐོབ་ཐང་གཞན་པ་དེ་དག་སེལ་གི་ཐོབ་ཐང་རེད། སོ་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 དག་སེལ་བྱེད་དགོས། ནག་ཉེས་ཟིག་བཙུགས་ན་གང་བཙུགས་བཙུགས་པ་ཁས་མ་བླངས་དག་སེལ་བྱེད་དགོས་རེད། དེ་འདྲ་ཟིག་ཐོབ་ཐང་དེ་འདྲ་ཟིག་ལ་དག་སེལ་ཐོབ་ཐང་། གང་ལྟར་ཀྱང་ཐོབ་ཐང་12ཡོད་པ་འདི་འཁོར་ལོ་སྔོན་པོ་གི་ནང་ན་གསལ་བོ་བྲིས་ཡོད་པ་རེད། ད་འཁོར་ལོ་སེར་པོ་གི་ནང་ནས་གལ་སྲིད་ཁྱེད་རང་གི་འདི་འཁོར་ལོ་སྔོན་པོ་གི་ཐོབ་ཐང་འདི་ཡི་གེ་ཁྲིམས་འཛིན་མི་སྣ་གི་ཁྱེད་རང་ལ་ཁག་ཐེག་བྱེད་མ་ཐུབ་ན། མི་སྣ་ཅོ་རྡོག་རོལ་ལ་བཏང་བཏང་ན་འཁོར་ལོ་སེར་པོ་གི་ནང་ནས་ཁྱེད་རང་གི་འདི་ཐབས་ཤེས་ལབ་གི་ཡོད་རེད། ཁྱོད་ཐབས་ཤེས་ག་རེ། དཔེ་འཇོག་རྒྱུ་ན་ཁྱོད་དེ་རྩད་གཅོད་མི་སྣ་གི་ཁྱོད་རང་ལ་གཅར་རྡུང་བྱས་པ་ཡིན་ན་ཞིབ་དཔྱོད་མི་སྣ་ལ་ཅིག་སྙན་སེང་ཞུས་ནས་དེ་རིང་ང་གཅར་རྡུང་བྱས་སོང་ཟེར་གོ་ནོ། དེའི་སྐོར་གི་ཐབས་ཤེས་འདི་རབ་དང་རིམ་པ་ཡིན་འདི་ན་འདི་གང་གི་འཁོར་ལོ་སེར་པོ་གི་ནང་ན་འདི་འདྲ་བྲིས་ཡོད་རེད། ད་འདི་ན་རེའུ་མིག་ཟིག་གསུམ་ཡོད་ནོ་འདི་རེའུ་མིག་གསུམ་འདི་ཅི་རེད་ཟེར་ན། ད་གང་གི་དུས་ཡུན་གི་རེའུ་མིག་རེད། ཞིབ་དཔྱོད་ཀྱི་ཁྱོད་རང་ལ་ཅིག་ཞིབ་དཔྱོད་བྱེད་ཡ་གི་སྐབས་གང་འདྲ་ཟིག་དགོས་ན། ཁྲིམས་ཁང་གི་ནང་ནས་ཁྲིམས་བཤེར་བྱས་ཏེ་ཁྲིམས་བཤེར་གི་དུས་ཡུན་འདི་ཟླ་བ་ག་ཚོད་ཡིན་དགོས་པ་ཡིན་འདི། འདི་ད་སྤྱི་བདེ་ལས་ཁང་གི་ཁྱེད་རང་ལ་བཀག་ཉར་དང་འཛིན་བཟུང་དང་དེ་འདྲ་གི་དུས་ཡུན་གི་སྐོར་འདི་ན་བྲིས་ཡོད་རེད། ད་འདི་སྲིད་པ་ཁྲིམས་ཀྱི་འཁོར་ལོ་གི་རྒྱ་ནག་གི་ཉེས་ཁྲིམས་གཏུག་བཤེར་གི་ཁྲིམས་གི་མདོར་བསྡུས་བཤད་ན་འདི་མོ་ཟིག་རེད། ཚང་མ་གི་ཅིག་སོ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 ་གི་ད་དེ་འདི་ཁྲིམས་གི་འདི་གི་བརྒྱུད་རིམ་གསུམ་གང་གང་ཡིན་པ་དང་། དེ་ཁྱེད་རང་སོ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 ་ལ་ཕོག་པའི་ཐོབ་ཐང་12། དེ་སྔོན་པོ་ནང་ན་ཡོད་པ་ཐོབ་ཐང་12དེ་གང་གང་ཡིན་པ། དེ་ནས་ཐོབ་ཐང་12དེ་ཁག་ཐེག་བྱས་པའི་དེ་ཐབས་ལམ་བརྒྱད་ཡོད་པ་རེད། ཐབས་ལམ་བརྒྱད་དེ་སེར་པོ་གི་ནང་ན་བྲིས་ཡོད་པ་འདི་ཚང་མ་ཡག་པོ་ཟིག་ཤེས་ན་སོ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 ་སྲུང་སྐྱོབ་བྱེད་ཡ་དང་། སོ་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 གི་གཉེན་ཉེ་དུ་སྲུང་སྐྱོབ་བྱེད་ཡ་ནས་ཅིག་སློབ་གྲྭ་ཡིན་ན་འདྲ་དགོན་པ་ཡིན་ན་འདྲ་ཚང་མ་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད།